ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ནས་ཕྱི་ལོ་1959་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ད་བོད་མི་སྟོང་ཕྲག་མང་པོ་ཅིག་བཙན་བྱོལ་ལ་ཕེབས་ནས། ད་བོད་མི་གཞིས་བྱེས་གཉིས་སུ་གྱུར་ནས་ལོ་60་འགོར་ཡོད་རེད། འདས་པའི་ལོ་60་གི་རིང་ལ་ད་བོད་མི་གནས་སྡོད་བྱེད་ས་མང་ཤོས་དེ་ཡིན་ན་རྒྱ་གར་རེད། དེའི་རྗེས་ནས་ཡིན་ན་བལ་ཡུལ་ནང་དུ་ཡང་བོད་མི་སྟོང་ཕྲག་མང་པོ་ཅིག་གནས་སྡོད་བྱས་ནས་འདས་པའི་ལོ་60་རིང་ལ་འཚོ་བ་སྐྱེལ་ཡོད་རེད། དེ་རིང་གི་ང་ཚོ་ལེ་ཚན་འདི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་གི་ཡོད་པའི་ཧོ་ཊེལ་ཊི་བེཊ་ཨིན་ཊར་ནེ་ཤ་ནལ་གི་ཐོག་བརྩེགས་དུ་བ་ནས་ད་མཆོད་རྟེན་བྱ་རུང་ཁ་ཤོར་གི་མདུན་ནས་ཨ་ནི་གནས་ཚུལ་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ལེ་ཚན་འདིའི་ནང་ལ་ད་བལ་ཡུལ་ནང་དུ་བོད་མི་མང་ཆེ་ཤོས་ཀྱི་འཚོ་བ་བརྟེན་ས་དེ་ཡིན་ན་རུམ་འཐག་ད་ས་གདན་བཟོ་གྲྭ་དང་ས་གདན་འཐག་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ནི་དེའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་ཨ་ནི་སྔོན་མ་ཡིན་ན་ད་ཅིག་བཙན་བྱོལ་བོད་གཞུང་གི་དཔལ་འབྱོར་ལས་ཁུངས་ཀྱི་རུམ་འཐག་བཟོ་གྲྭ་གི་འགན་འཛིན་གནང་མྱོང་བ་དང་། དེ་ག་ནང་བཞིན་ཇོ་ལ་ཁའི་ས་ཁུལ་གྱི་གཞིས་འགོ་གནང་མྱོང་བའི་ཨ་ནི་ཚེ་རིང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཚེ་རིང་དོན་གྲུབ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ངས་ད་ལྟ་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་བལ་ཡུལ་ནང་འདི་གའི་ད་ལྟའི་སྒང་ལ་བོད་མི་གི་འཚོ་བ་རོལ་ཡ་དེ་ན་ད་ས་གདན་འཐག་ཡ་དེ་རེད་འདུག་བ། དེ་ཐེངས་དང་པོ་ག་འདྲ་ཞིག་ནས་འགོ་ཚུགས་པ་རེད། ད་བོད་རུམ་གདན་འཐག་ཡ་ཐོག་མ་ད་བལ་ཡུལ་ནང་ལ་ད་ཅིག་བོད་ནང་བཙན་བྱོལ་དཀའ་ངལ་བཙན་བྱོལ་བྲོས་དགོས་བྱུང་བ་ནས་བལ་ཡུལ་ནང་བལ་ཡུལ་དང་ཇོ་ལ་ཁེལ་གཞིས་ཆགས་ནང་ལོགས་གཞིས་ཆགས་བཙུགས། གཞིས་ཆགས་དེ་ཐོག་མར་བཙུགས་དུས་ལ་བལ་ཡུལ་གྱི་དང་རྒྱ་གྲམ་དམར་པོ་དང་སུད་སི་རྒྱ་གྲམ་དམར་པོ་མཉམ་རུབ་ཐོག་ནས་ཨ་ནི་གཞིས་ཆགས་ས་ཆ་དེ་བལ་ཡུལ་རྒྱ་གྲམ་དམར་པོའི་གཞིས་ཆགས་མཚན་ཐོག་ལ་ཡོད་རེད། ས་ཆ་དེ་ཡོངས་རྫོགས། ཡིན་ནའི་ད་མི་མང་ཚོ་བསྡད་ས་ཡག་མ་ཚོ་རོགས་པ་སུད་སི་དེ་འདྲ་རྒྱ་གྲམ་དམར་པོས་རོགས་པ་བྱས། ཨ་ནི་དེའི་རྗེས་སྐབས་སུ་ད་མི་མང་ཚོ་བསྡད་ས་ཡི་ཅིག་གནས་སྟངས་ཆགས་ཏེ་ད་མི་མང་ཚོ་རྒྱུན་ལྡན་གྱི་འཚོ་རྟེན་དུ་ག་རེ་ཡོད་རེད་ཟེར་དུས་ལ་ནི་འཚོ་རྟེན་བོད་མི་ཤེས་པ་དེ་ལག་ཤེས་རུམ་གདན་བཟོ་སྐྲུན་བྱས་ཏེ་ཤེས་ཀྱི་འདུག་རུམ་གདན་བཟོ་གྲྭ་དེ་1960་ནང་ལོགས་ལ་ནི་ཇོ་ལ་ཁེལ་གཞིས་ཆགས་ཐོག་མ་བཙུགས་རྒྱུ་རེད། ཨ་ལས་60་ནང་ལ་དེ་དཔེ་སྔ་པོ་རེད་འདུག་བ། དེ་དུས་སྒང་ལ་ད་ཅིག་བོད་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་བཙུགས་པ་རེད། ཡང་ན་སྒེར་བ་དེ་འདྲ་གིས་བཙུགས་པ་རེད། ཐོག་མ་དེ་བོད་གཞུང་སྒྲིག་འཛུགས་ངོས་ནས་ད་གཞིས་ཆགས་ཁག་ཡོད་ར། གཞིས་ཆགས་བཙུགས། དེ་ནས་ཇོ་ལ་ཁེལ་གཞིས་ཆགས་བཙུགས། ཇོ་ལ་ཁེལ་གཞིས་ཆགས་རྗེས་ལ་ཤར་ཁུམ་བུ་འདི་ལྕལ་ས་གཞིས་ཆགས་ནང་དེ་བཙུགས་པ་རེད། ཨ་ནི་དེའི་རྗེས་ལ་ནི་ང་ཚོ་སྤོག་ར་གཞིས་ཆགས་བཙུགས་བྱས། ཨ་ནི་ཡ་རྡོ་པ་ཏན་ཚོ་གཞིས་ཆགས་བཙུགས། དེ་ཚོའི་བོད་མི་གཞིས་ཆགས་བཙུགས་རྒྱུ་དེ་ཚོའི་ནང་ལོགས་ལ་ད་འཚོ་རྟེན་དེ་ནི་བོད་པའི་ལག་ཤེས་ཤེས་པ་སོང་ཙང་ལག་ཤེས་ད་རང་ད་རུམ་གདན་བཙུགས་ཡ་དེ་དེའི་སྐབས་སུ་བཙུགས་རྒྱུ་རེད། རེད། ད་སྐབས་དེ་བཙུགས་དུས་སྒང་ལ་ཅིག་དཀའ་ངལ་དེ་འདྲ་གང་ཡོད་རེད། ནེ་པ་ལི་གཞུང་གི་དེ་ལ་ཅིག་དང་ལེན་ག་འདྲ་བྱེད་ཀྱི་ཡོད་རེད། ཅིག་རོགས་པ་འདྲ་བོ་ཡིན་ན་རེད། ད་དེ་གི་ཅིག་བཟོ་གྲྭ་འདྲ་བོ་བཙུགས་ཡ་ཡིན་ན་དེ་ལ་ཅིག་ཐོ་འགོད་བྱེད་ཡ་དེ་འདྲའི་དཀའ་ངལ་ཡོང་གི་འཕྲད་ཀྱི་ཡོད་རེད། དེ་ཚོའི་གཞིས་ཆགས་ནང་ལ་ཚུད་དུས་ལ་ནེ་པ་ལ་གཞུང་གིས་དཀའ་ངལ་གང་སྤྲད་ཡོད་མ་རེད། ལགས་སོ། རོགས་པ་བྱས་ད་གཞིས་ཆགས་བོད་མི་བསྡད་ཡ་ད་འཚོ་རྟེན་ཡོང་དུས་ད་དེའི་ཐོག་ལ་ཅིག་གདན་བཟོ་སྐྲུན་བྱས་རེད། དེ་ཚང་མ་ག་བ་ནས་བཟོ་བཅུག་ཡོད་མ་གཏོགས་དེ་ཚོ་བཀག་སྡོམ་འདྲ་བོ་གང་དཀའ་ངལ་སྤྲད་ཡོད་མ་རེད། ལགས་སོ། ཨ་ནི་ད་ལྟ་གི་ད་རུམ་འཐག་བཟོ་གྲྭ་བཙུགས་དུས་སྒང་ལ་དེ་གི་རྒྱུ་ཆ་དེ་ཚོ་ག་བ་ནས་ཡོང་གི་ཡོད་རེད། 1960་ནང་ལ་རུམ་འཐག་བཙུགས་དུས་ལ་བལ་དེ་ཚང་མ་ང་ཚོ་བོད་ནས་ཚུར་ཡོང་བསྡད་རེད། བོད་བལ་རང་བེད་སྤྱོད་བཏང་བ་རེད། ལགས་སོ། བོད་བལ་བྱས། ཨ་ནི་ཚོས་དེ་ཚང་མ་ཨ་ནི་དེའི་སྐབས་སུ་ད་ང་ཚོས་ཤིང་ཚོན་རང་ཚོན་བརྗོད་ར་ཚོས་རང་ཤིང་ཚོས་དེ་ཚོ་རང་ནི་རམ་ཚོས་དེ་ཚོ་བརྒྱབ་ནས་བེད་སྤྱོད་བཏང་བཞག་རྒྱུ་རེད། ཨ་ནི་ད་1960་ནང་ལོགས་ནི་61 62 63་དེ་ཚོ་ལ་གདན་བཟོས། ཨ་ནི་དེ་གདན་དེ་ཚང་མ་ནི་ས་གནས་ལ་བཙོང་ཡས་དང་ཡུལ་སྐོར་སྤྲོ་འཆམ་བཙོང་ཡས་དེ་འདྲའི་འདྲ་བོ་ཅིག་འགོ་བཙུགས་རྒྱུ་རེད། རེད་རེད། ད་ཅིག་གདན་གྱི་བཟོ་གྲྭ་དེ་ཤུགས་ཆེན་པོ་བཙུགས་ནས་དེ་ཚོང་འདྲ་བོ་ཤུགས་ཆེན་པོ་ཆགས་འདུག་བ། ལགས་ལགས་ལགས། དེ་ཚོ་ག་རེ་བྱས་པ། ད་ཐེངས་དང་པོ་ན་ཡུལ་སྐོར་སྤྲོ་འཆམ་མ་བཙོང་དུ་བ་ནས་ནི་ཕྱི་རྒྱལ་རྒྱལ་ཁབ་དེ་འདྲ་ལ་ཅིག་ཕྱིར་འདྲེན་བྱེད་ཡ་དེ་འདྲའི་གི་ལས་ཀ་དེ་ག་འདྲ་འགོ་ཚུགས་རེད། ད་1963་64་ནས་ཇོ་ལ་ཁེལ་དེ་སུད་སི་བ་སོང་ཙང་གདན་ཚང་མ་སུད་སི་གཞུང་ཕར་ད་ཁྱི་བར་ད་གཞུང་ཚོགས་ཕར་རོགས་པ་བྱས་ནས་སུད་སི་ནས་ཕར་ཕྱི་རྒྱལ་དང་། ད་བོད་པ་དེ་དཔེར་ན་ཤར་ཁུམ་བུ་སོགས་ཨ་ནི་གློ་སྒྲིག་འཛུགས་གློ་དེ་ནས་ཆུ་མིག་རྒྱ་ཚ་ནང་ལ་ང་ཚོའི་གཞིས་ཆགས་ཡོད་ར། གློ་ཚེ་རོགས། གློ་ཚེ་རོགས་བྱས་རྡོ་པ་ཏན། ཨ་ནི་ཤབ་རུ། ཨ་ནི་ཡ་ཝ་ལུང་ཕོ་ལྷ་དེ་ཚོ་གཞིས་ཆགས་ནང་ལ་རུམ་གདན་བཟོ་ཡས་དེ་ཚང་མ་ཡུལ་སྐོར་སྤྲོ་འཆམ་པ་བཙོང་ཡས་དམིགས་ཡུལ་རང་བྱས་ནས་ཚོང་བསྡད་རྒྱུ་བྱས་དེ་སྐབས་སུ་ད། ཨ་ནི་དེའི་རྗེས་ལ་ད་བཟོ་གྲྭ་དེ་ཤུགས་ཆེ་རུ་འགྲོ་ཡས་དང་ང་རང་ཚོ་ཅིག་ལན་དེ་ཐོན་སྐྱེད་དེ་ཤུགས་ཆེ་རུ་འགྲོ། ཕྱི་རྒྱལ་ལ་དཀའ་ངལ་དེ་མང་འགྲོ་དུས་ལ་ནི་རྒྱ་སྐྱེད་མང་པོ་བཏང་རེད། རྒྱ་སྐྱེད་མང་པོ་བཏང་ན་བོད་གཞུང་དེ་དཔལ་འབྱོར་ལས་ཁུངས་བལ་ཡུལ་ནང་བཟོ་གྲྭ་མང་པོ་བཙུགས་པ་རེད། བཟོ་གྲྭ་བཙུགས་ནས་བཟོ་གྲྭ་བཙུགས། ད་དེའི་སྐབས་སུ་དེ་སྔའི་ང་ཚོའི་གདན་ཐོག་མ་འཐག་དུས་ལ་གདན་དེ་ཚང་མ་དཔེ་ལྟ་ཡ་དེ་ཚང་མ་གདན་འདུག་སེ་ཐག་སྒྲིག་སྒང་ལ་བཀར་ནས་ཆགས། ཨ་ནི་གདན་རི་མོ་ལ་བལྟས་ཚོས་གཞི་བལྟས་འདུག་གདན་འཐག་འདྲ་རྒྱུ་ཅིག་རེད། ལགས་ལགས་སོ། དེ་ཚོ་གདན་ཤོག་པའི་དེ་ཚོ་མཁན་དགོས་ཡོད་མ་རེད། རེད་རེད་རེད། ཕྱིས་སུ་ད་གདན་དེ་མང་པོ་ཞིག་འཐག་ཡས་སོང་ད་ཕྱི་ལོགས་མང་པོ་ཕྱི་ཚོང་བྱེད་ཐུབ་ཡས་སོང་ཙང་ཨ་ནི་ད་ས་གནས་དེ་རྟགས་དེ་འགྲིག་ཡོད་པ་ནི་ད་ཤོག་པའི་བཟོ་ཡ་ལ་སོགས་དེ་ཚོ་ལས་འུ་ཐུག་ཙམ་ཆགས་ཀྱི་རེད། ད་གདན་འཐག་མཁན་དེ་ཚོ་ས་གནས་གཞིས་ཆགས་ཀྱི་བོད་པ་རེད། ཐོག་མ་དཔེར་ན་ཇོ་ལ་ཁེལ་གཞིས་ཆགས་བཙུགས་དུས་ལ་ཐོག་མ་དེའི་སྐབས་སུ་གདན་འཐག་མཁན་ཁོ་རང་མི་གྲངས་300་ལྷག་ཙམ་ཡོད་སྲིད་དོ། ལགས་སོ་ལགས་སོ། ཇོ་ལ་ཁེལ་གཞིས་ཆགས་འདྲ་བོ་ཡིན་ན། ཤར་ཁུམ་བུ་འདྲ་བོ་ཡིན་ན་གཞིས་ཆགས་ནང་ལ་དེའི་སྐབས་སུ་ད་མི་ད་1900་ད་ 59ནས་བཟུང་65བར་ལ་སྤུན་ཟླ་སྟོང་ཕྲག་དྲུག་བདུན་ཅིག་གཞིས་ཆགས་ཁོ་རང་ཡོད་ཟེར་ད། ཨ་ལས་ལས། འོ་དེ་གཞིས་ཆགས་བོད་མིའི་གཞིས་ཆགས་ཁོ་རང་བསྡད་མཁན་དེ་གཞིས་ཆགས་ཁོ་རང་ཚོའི་ད་འཚོ་རྟེན་དོན་དག་ལ་བསྡད་ཐག་བསྡད་མཁན་རྐྱང་རེད་སྐབས། དེ་མ་གཏོགས་ཡང་ས་གནས་ནེ་པ་ལི་གི་མི་དེ་འདྲའི་ཅིག་ལས་ཀ་ཅིག་ཡོད་རེད། ཐོག་མ་དེ་འདྲ་གང་ཡང་ཡོད་མ་རེད། ལགས་སོ། ནེ་པ་ལི་ནས་བོད་པ་རང་གི་རིག་གཞུང་སོང་ད་བོད་པ་རང་ཅིག་ལབ་དེའི་ཐོག་ལ་རྒྱབ་སྐྱོར་དེ་འདྲ་ཚོས་ཕྱིས་སུ་ནི་ཚོས་རྒྱལ་དེ་ཙམ་ཚོས་1965 70བར་ནང་ལོགས་ལ་ན་སུད་ཚོས་དེ་སུ་སླེབས་པ་རེད། རེད་རེད། སུད་ཚོས་སླེབས་ད་སུད་ཚོས་དེ་ཚོས་མང་པོ་རྒྱག་ཐུབ་ཀྱི་ཡོད་ར། ཨ་ལས་ལགས་སོ། དེའི་རྗེས་ལ་ནི་བོད་པའི་ཚོས་མང་པོ་ཞིག་བོད་པའི་ད་གཞིས་ཆགས་རེད་དེ་ཚོ་ནང་ལོགས་ལ་ད་མང་པོ་ཅིག་ལ་ད་ཡུལ་མི་ལ་ལས་མང་པོ་ཞིག་སྤྲད་པ། རེད། ཕྱིས་སུ་ད་ཡུལ་མི་མང་པོ་ཞིག་ཤེས་བཞག་དེ་ལ་ཡུལ་མི་སོ་སོ་སོ་བཟོ་གྲྭ་རྒྱག་ཕྱིར་དེ་ནི་1986ནས་95བར་དུ་བསྡད་པའི་ཞེ་པོ་ཤུགས་ཆེན་པོ་འགྲོ་བ་རེད་ད། ལགས་སོ། ཞེ་པོ་ད་བལ་ཡུལ་ནང་ལོགས་འདི་བལ་ཡུལ་ཡོང་འབབ་ཆེ་ཤོས་དེ་ཕྱི་ཚོང་བྱས་པའི་ཡོང་འབབ་ཆེ་ཤོས་དེ་རུམ་གདན་ཐོག་ནས་ཕྱི་ཚོང་བྱས་པའི་ཡོང་འབབ་དེ་ཡོང་བསྡད། བལ་ཡུལ་རྒྱལ་ཁབ་རང་གི་རྒྱལ་ཁབ་རང་ལ་ཕན་ཐོགས་ཆེ་ཤོས་དེ་རེད་ལ། དེ་བྱེད་དུས་སྒང་ལ་ད་དངོས་གནས་ཀྱི་བོད་པ་གི་རུམ་འཐག་བཟོ་གྲྭ་དེ་ཚོ་གི་བལ་ཡུལ་རྒྱལ་ཁབ་ལ་ཞེ་པོ་ཅིག་ཕན་ཡོད་རེད་དཔལ་འབྱོར་གྱི་སྒང་ནས། རེད། དེ་འདྲ་བོད་པའི་རིག་གཞུང་དེ་འདྲ་ལག་ཤེས་ཕྱི་ཚོང་ལག་ཤེས་དེ་འདྲ་དེ་རུམ་གདན་བཟོ་གྲྭ་བཟོས་པ་བཟུང་ནས་ཕྱིས་སུ་ད་ནེ་པཱལ་ཡུལ་མི་རེད། ནེ་པཱལ་ཁོ་རང་ཚོ་སློབ་སྟོན་བྱས་ཁོ་རང་ཚོ་ལས་ཀ་བསྐུར་ད་བཟོ་གྲྭ་མང་པོ་ཅིག་སྔ་མ་བོད་པའི་སྒྲིག་འཛུགས་ཀྱི་ཆེད་དུ་གཞིས་ཆགས་ཁག་དང་དཔལ་འབྱོར་ལུང་བྱས་འདི་ར། རེད་བ། ཕྱིས་སུ་ད་དེ་ཚོ་ལས་ཤུགས་ཆེ་དུ་སྒེར་པ་ཚོའི་བཟོ་གྲྭ་བཙུགས་བོད་སྒེར་པ་ཚོའི་བཟོ་གྲྭ་བཙུགས་འདིའི་ནང་ལོགས་ལས་ཀ་བྱེད་མང་པོ་ཅིག་ད་ཡུལ་མི་མང་པོ་བྱས་ཡོད་རེད། རེད་རེད། ཕྱིས་སུ་འདི་ཡུལ་མི་དེ་ཚོ་ཚང་མ་ད་སོ་སོའི་ཉམས་མྱོང་དང་དེ་སང་ཡུལ་མི་སོ་སོས་ད་བཟོ་གྲྭ་བཙུགས་བཟོ་གྲྭ་བཙུགས་ཕྱི་ཚོང་བྱས་དེ་འདྲ་བྱས་བསྡད་ཡོད་རེད། ད་ལྟ་ཡིན་ན་ད་ཅིག་བོད་པ་མི་སྒེར་བ་སྒང་ནས་ཡང་བཟོ་གྲྭ་མང་པོ་འདུག་བ་ད། ད་ག་ནང་བཞིན་བལ་ཡུལ་རང་གི་ཡུལ་མི་གི་སྒང་ནས་ཡང་ཅིག་རུམ་འཐག་བཟོ་གྲྭ་དེ་འདྲ་མང་པོ་ཡོད་རེད། རུམ་འཐག་བཟོ་གྲྭ་དེ་འདྲས་ད་དེང་སང་དུས་ཚོད་འདྲ་བོ་ཆ་བཞག་ན་བོད་པ་དང་ཡུལ་མི་ཁོ་རང་བརྩིས་ཡོད་ན་འདྲ་བོ་འདྲ་བོ་རེད། དེ་ཕྱི་ཚོང་བྱེད་མཁན་དང་བྱེད་ན་གདན་འཐག་ལས་བྱེད་མཁན་མང་ཆེ་དེ་ཡུལ་མི་རང་རེད། དེ་བོད་པ་འཐག་ལས་བྱེད་མཁན་དེ་གཞིས་ཆགས་ཁག་ལ་ཡོད། ད་དེ་འདྲའི་ཆ་ལ་གཞིས་ཆགས་ག་པར་འཐག་ལས་བྱེད་ཀྱི་རེད། ཇོ་ལ་ཁེལ་གཞིས་ཆགས་ནང་འཐག་ལས་བྱེད་ཀྱི་ཡོད་རེད། ཨ་ནི་བཀྲ་ཤིས་གླིང་ལ་བྱས་བསྡད་ཡོད་རེད། ཨ་ནི་བྱམས་པ་གླིང་དེ་བྱེད་ཀྱི་ཡོད་འགྲོ། དེ་མིན་པ་གཞིས་ཆགས་དེ་འདྲ་རུམ་གདན་འཐག་མཁན་དེ་བོད་པ་དེ་ཡོད་མ་རེད། དེ་འདྲའི་ཆ་ལ། ད་ད་ག་ནང་བཞིན་བཟོ་གྲྭ་གི་ཚོང་དེ་ཆེ་རུ་ཆེ་རུ་ཆགས་དུས་སྒང་ལ་ཨ་ནི་བལ་ཡུལ་གཞུང་གི་རང་བཞིན་གྱི་དོ་དམ་ཅིག་བྱེད་ཀྱི་ཡོད་ས་རེད་བ། རེད་རེད་རེད། ཨ་ནི་ཅིག་ད་ལས་ཀ་སྤྲོད་སྟངས་དང་དེ་འདྲའི་སྒང་ད་ལས་ཀ་བྱེད་མཁན་དེ་ཚོ་གི་ཡང་ཅིག་ངལ་རྩོལ་པའི་མཐུན་ཚོགས་ཟེར་དེ་འདྲའི་བཙུགས་བྱས་ནས་ཡང་ཅིག་ཁོ་རང་ཚོ་གི་ཐོབ་ཐང་རྩོད་ལེན་བྱས་དེ་འདྲའི་བྱུང་ཡོད་ས་རེད་བ། དེ་འདྲ་མང་པོ་བྱུང་བ། ད་བལ་ཡུལ་ནང་ལོགས་ལ་ཅིག་རུམ་གདན་སོང་1996ནང་ལོགས་ད་བལ་ཡུལ་ནང་མའོ་ཡི་ད་ཅིག་ལས་འགུལ་བརྩམས་པ་ར། ལའོ། མའོ་ཡི་ཚོགས་དེའི་སྐབས་སུ་ད་བཟོ་གྲྭ་ཙམ་མ་རེད། གདན་རུམ་གདན་ཁང་མ་རེད། བཟོ་གྲྭ་མང་པོ་ཅིག་ནང་ལོགས་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། མང་པོ་ཞིག་འཕྲད་ཡོད་རེད། རེད་རེད་རེད། ད་རུམ་འཐག་དེ་དེང་སང་ག་འདྲས་ཆགས་འདུག་ཅིག་མར་ཆག་བསྡད་ཡོད་རེད། ད་ས་གདན་གྱི་ཚོང་དེ། ད་བལ་ཡུལ་རུམ་གདན་སྔ་མའི་རྩིས་བྱས་ན་ཅིག་གདན་ཐོན་སྐྱེད་ཚོ་ཚང་མ་ཞེ་པོ་ཆག་ཡོད་རེད། ད་1975ཙམ་ཕལ་ཆེར་དེ་འདྲའི་80བར་དེ་འདྲའི་ནང་ལོགས་ལ་བལ་ཡུལ་ནང་གི་གདན་གྱི་ནི་ཚོགས་པ་བཙུགས་པ་རེད། ལགས་སོ། ཚོགས་པ་བཙུགས་ཚོགས་གཙོ་དེ་བལ་ཡུལ་ནང་བོད་མི་རང་དེ་དབང་ཕྱུག་སེང་ལགས་བྱས་ཡོད་རེད། འདིའི་སྐབས་སུ་དུས་སུ་ད་བོད་གཞུང་ནང་ནས་བོད་པ་རང་བཞག་དགོས་ཟེར་དེ་འདྲ་ཚོགས་མི་དེ་འདྲ་བལ་ཡུལ་རུམ་གདན་ཚོང་ལས་ལྷན་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་ད་ཐོག་མར་དེ་ཚོགས་པ་བཙུགས་ཡ་འདི་བོད་པ་རང་ཆགས་འགྲོ་བ་རེད། རེད་རེད་རེད། ད་དེ་འདྲའི་ཆ་ལ་བོད་པ་གི་ཚོང་དེ་1980ནས་95རྩིས་བྱས་པ་ན་ཧ་ལམ་70%ཙམ་གདན་སོང་སྟེ་ཡོད་མ་ལབ་ན་འགྲིག་གོ། སྔ་མ་ནས་ཞེ་པོ་ཉམས་ཆུང་འགྲོ་བ་ད། ད་ཡིན་ནའི་དེ་འདྲ་བལ་ཡུལ་ནང་ལོགས་ལ་ད་ཅིག་རུམ་གདན་ཚོང་འདི་བལ་ཡུལ་གྱི་ཕྱི་ཚོང་ཞུ་ཡ་ད་ཐོན་སྐྱེད་ག་འདྲ་འདྲ་ཡིན་པ་ཡིན་ན། འདིའི་ནང་ལས་ད་ལྟའི་ཆ་ལ་ཡོང་འབབ་ཆེ་ཤོས་དེ་གདན་ཐོག་ནས་ཡོང་བསྡད་ཡོད་རེད། བལ་ཡུལ་གཞུང་གི་ཡོང་འབབ་ཡོང་ཚོང་དེ་བརྒྱ་ཆ་གི་70མར་ཆག་ཡིན་ན་ད་ལྟ་ཡིན་ན་ཕྱི་ཚོང་བྱས་ཏེ་ཆེ་ཤོས་དེ་ཆགས་ཡོད་རེད། རེད་རེད་རེད། ལགས་སོ་ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ཡང་ད་བོད་ནང་ནས་ཡང་ཅིག་རུམ་འཐག་འཐག་ཡ་དེ་འདྲའི་གི་ཅིག་ཡོང་བསྡད་ཀྱི་འདུག་བ། ཁོ་ཚོ་ལ་མ་འདྲ་བ་ག་འདྲ་འདུག་བོད་ནང་སོང་ལགས། བོད་ནང་ལ་རུམ་གདན་འཐག་ཡ་དང་བལ་ཡུལ་དེ་ཏོག་ཙམ་ཁྱད་པར་འགྲོ་གི་རེད། བོད་ནང་ལ་ཅིག་རྒྱ་ནག་ནང་ཡར་ཡོང་རྒྱུ་དེ་ཚོས་ཡག་པོ་ཡོང་ད། ཚོས་ལོག་འགྲོ་ཡ་འདི་ཅིག་རེད་བ། ཨ་ནི་སྔ་མ་བོད་ནང་ལ་འདི་ཚོང་པ་དེ་བསྡད་ཡོང་། ང་ཚོ་བལ་ཡུལ་གྱི་ཚོང་འབྲེལ་ལྷན་ཚོགས་ཀྱི་ཕ་རུ་ཚོགས་འདུ་ཕྱིན་པ་གཅིག་ང་བཏང་སོང་། ཁོ་རང་ཚོ་བོད་སྐད་ཚོགས་འདུ་གཅིག་རེད་བ། དེ་སྐད་ཆ་བཤད་འདུག་དེའི་བར་ཁོ་རང་ཚོ་དཀའ་ངལ་ག་རེ་ཞིག་འདུག་ཤོག་བུ་ཐིག་གེ་མེད་པ། ཚོས་ཡག་པོ་མེད་པ། དེ་ཚོའི་དཀའ་ངལ་བོད་ནང་ལ་འདི་རུམ་གདན་བཟོ་སྐྲུན་བྱས་དཀའ་ངལ་འདི་འདྲ་ཞིག་ཁོ་རང་ཚོ་རེད་བ། དེ་འདྲ་སོང་དེའི་བལ་ཡུལ་ནང་ལ་ནི་འདི་ཕར་ཁོ་ཚོ་ད་འདི་བལ་ཡུལ་ནས་བོད་པའི་ག་རེ་བཟོས་ཡོད་རེད། དེ་ཚོ་ཕན་ཐོགས་ག་རེ་འདུག་འདི་ཚང་མ་བོད་ལ་འདུག་འདི་ཕར་ཕན་ཐོགས་འདྲ་བྱས་ཡོད་རེད། རེད། ད་རྒྱ་ནག་གི་དེ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་མང་པོ་ཡོང་གི་འདུག་བ། བལ་ཡུལ་ནང་ལ། ད་ཅིག་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཅིག་འགྲོ་དུས་སྒང་ལ་ཡང་གདན་དེ་ཚོ་ཅིག་རྒྱ་ནག་ནང་ལ་ཕར་ཕྱིར་ཚོང་བྱེད་དེ་འདྲ་བྱེད་ཀྱི་ཡོད་རེད། ད་བོད་དང་རྒྱ་ནག་བྱས་ན་ད་བོད་རྒྱུན་འགྲོ་གི་རེད། ཤུགས་ཆེན་པོ་ཞིག་ད་དེ་2006་7ནས་ད་འགོ་བཙུགས་རྒྱུ་རེད། ད་དེ་འདྲ་ཞིག་ལ་བོད་ཀྱི་ད་བོད་པའི་རང་གི་ད་ང་ཚོ་རིག་གཞུང་གི་ རི་མོ་དང་ཚོས་དང་འདི་དྲངས་ཏེ་བོད་འགྲོ་བསྡད་ཡོད་རེད། ད་གདན་གསུམ་སྒྲུབ་ཆ་ལ་སོགས་པ་གདན་རྒྱབ་གཉེར་ཡོད་པ། ད་མོ་ཊ་ལ་བཏིང་མཁན་རེད་བ། བཞུགས་ཁྲི་སྒང་ལ་བཏིང་མཁན། ས་གདན་ཆེན་པོ་འདི་ཚོ་མང་པོ་ཅིག་ད་དེ་འདྲའི་ཆ་ལ་བོད་ལ་མང་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ལས་བོད་ལ་མང་པོ་འགྲོ། བོད་ལ་མང་པོ་འགྲོ། ལགས་སོ་ལགས་སོ། ད་ཅིག་ས་གདན་བཟོ་གྲྭ་དེ་གི་མི་མང་པོ་ཅིག་ལ་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་བལ་ཡུལ་གཞུང་ལ་རང་བཞིན་གྱི་ཅིག་ཕན་གྱི་ཡོད་རེད་བ། དེ་ལ་ད་རྒྱལ་ཁབ་མང་པོ་ཅིག་ནས་དེ་འདྲའི་ལ་གཞུང་གི་ངོས་ནས་ཅིག་རོགས་སྐྱོར་བྱེད་དེ་འདྲ་ཡོད་རེད་བ། བལ་ཡུལ་ནང་དེ་འདྲ་ཡོད་རེད། བལ་ཡུལ་གཞུང་གི་དེ་རུམ་གདན་ཁོ་རང་དོན་དག་ནས་དེ་རོགས་པ་ཡིན་དམིགས་བསལ་གང་ཡང་ཡིན་ན་ད་ཅིག་ནེ་པཱལ་གྱི་རུམ་གདན་ཚོགས་པ་བཙུགས་བཞག་ར། ལགས། ཚོགས་པ་ཁོ་རང་འདི་ནང་ལོགས་ལ་ཡང་གཞུང་གི་རྒྱབ་སྐྱོར་ཡོད་རེད། ལགས་སོ། ད་མི་སྒེར་བ་དང་དེ་འདྲའི་ཚོང་ནི་ཞེ་པོ་མཁན་ཡོད་མ་རེད་བ། ལགས་སོ། ད་བོད་པའི་ཚོང་འདི་བརྒྱབ་ནས་ད་1986་87་ལ་བོད་པའི་གདན་ཤུགས་ཆེན་པོ་ཞེ་པོ་སོང་ཙང་སྔ་མ་ཡིན་ན་གདན་བཀྲུ་ཡས་དེ་ཚང་མ་སུད་སི་བཀྲུ་དགོས་རེད། དེ་གདན་སུད་སི་གི་སུད་སི་གདན་བཀྲུས་ནས་ཕར་ཚུར་བཀྲམ་གནང་དགོས་རེད། ད་དེ་ཚོའི་ཤུགས་ཆེ་ཤོས་དེ་འཇར་མ་ནི་རེད། འཇར་མ་ནི། ལགས་སོ། དེའི་རྗེས་སུ་ད་གདན་མང་པོ་ཞེ་པོ་ཅིག་ཐོན་སྐྱེད་དཀའ་ངལ་སླེབས་པ་སོང་ཙང་སུད་སི་བཀྲུས་མ་ཐུབ། ཨ་ནི་བལ་ཡུལ་གདན་བཀྲུས་འགོ་བཙུགས་ས་རེད། ལགས་སོ། བལ་ཡུལ་གདན་འགོ་བཙུགས་བཀྲུས་དུས་ལ་ནི་གདན་ཚོང་ཅིག་ཤུགས་ཆེན་པོ་འགྲོ་ཡ་དེ་ད་1980་90འི་ནང་ལོགས་ལ་བེད་ཞེ་པོ་ཤུགས་ཆེན་པོ་འགྲོ་རེད། ད་འདི་ཡི་ཡོང་འབབ་དེ་ཚང་མ་དེ་བལ་ཡུལ་གཞུང་ལ་ཞེ་པོ་ཕན་ཡོང་རེད། ད་ལགས། ཕྱི་ཚོང་བྱས་ཡོང་འབབ་དེའི་ནང་ལ་དེ་འདི་ཞེ་པོ་ཕན་ཐོགས་བྱུང་བ་རེད། ད་གིན་ཁྱེད་རང་གསུངས་སོང་ཅིག་རུམ་འཐག་གི་ཚོང་དེ་བརྒྱ་ཆ་གི་70་མར་ཆག་རེད་ལ། དེ་དེ་འདི་གང་ལས་ཀ་བྱེད་མཁན་མང་པོ་ཅིག་རང་བཞིན་གྱི་ལས་མེད་ཆགས་རེད་བ། ཁོ་ཚོ་ལ་ག་རེ་བྱེད་ཡོད་རེད། ད་སྔ་མ་1992 93་འདྲ་བོ་ན་གདན་ལས་ཀ་བྱེད་མཁན་ལྷམ་མི་འབུམ་ལྔ་དྲུག་སྐད་ཆ་བཤད་ཡོད་རེད། ལགས་སོ། དེ་འདྲའི་ཆ་རེད་ན་གདན་ལས་ཀ་བྱེད་མཁན་མི་འབུམ་གཅིག་གཉིས་སྐད་ཆ་བཤད་ཡོད་རེད། ད་གདན་ལས་ཀ་མེད་ཀྱོག་དེ་ལས་ཀ་གཞན་པ་ད་ཚོང་ཁང་ཟེར་ཡ་ལ་སོགས་པ་ཟ་ཁང་ཟེར་ཡ་ལ་སོགས་པ་ཨ་ནི་དེ་བཟོ་སྐྲུན་བྱེད་གཞན་པ་ལ་སོགས་པ་ཡིན། ད་ཡང་དུག་ལོག་བཟོ་གྲྭ་དེ་འདྲ་དེ་ལས་ཀ་བྱས་འདུག་དེ་མིན་པར་ད་ཕྱིས་སུ་ད་བལ་ཡུལ་གཞུང་དང་རྒྱལ་ཁབ་གཞན་ནང་ལ་འབྲེལ་བ་བྱུང་ཙང་བལ་ཡུལ་མི་མང་པོ་ཅིག་ང་ཚོ་བ་མང་པོ་ཅིག་ཕྱི་རྒྱལ་ལ་བཏང་དགོས་རེད། ད་ཀོ་རི་ཡ་རེད། ད་སའུ་ཐ་ཨ་ཧྥི་རི་ཀ་མང་པོ་བཏང་ཡོད། དེ་ཚོ་ལས་ཀ་མང་པོ་འགྲོ་ཤག་དེ་ལ་ཨ་ནི་ལས་མེད་དེ་ཏོག་ཙམ་སྔ་མ་ནང་བཞིན་ཅིག་ད་བཟོ་གྲྭ་བསྡད་མེད་པ་རེད། ལས་ཀ་མང་པོ་ཅིག་གཞན་དག་ནི་རག་འགྲོ་གི་རེད། རེད་རེད། ད་ཁྱེད་རང་ཡིན་ན་ངོ་མ་ཅིག་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་སྐབས་དེ་ལ་བོད་གཞུང་ཟེར་གི་བ་དེ་གི་ཅིག་གཞུང་འབྲེལ་གི་བཟོ་གྲྭ་ཅིག་ཡོད་རེད་བ། དེ་ཚོ་གི་དེ་དུས་སྒང་ལ་དེ་གི་ཁེ་བཟང་དེ་གི་ཅིག་བོད་མིའི་སྒྲིག་འཛུགས་དང་བོད་གཞུང་ལ་ཕན་ག་འདྲ་ཞིག་ཐོགས་ཀྱི་ཡོད་རེད་ག་མིན། ད་སྔ་མ་རུམ་གདན་ཚོང་རྒྱབ་སྐྱོར་ཡོང་འབབ་དེ་1980་ནང་ལོགས་བཟོས་སྐྱོར་དེ་1990་ཁོ་ན་ནང་ཡག་པོ་ཞིག་དེ་ཡོང་འབབ་དེ་བོད་མི་ད་ཕ་ཡུལ་ནང་དེ་བོད་མི་ཚོ་རེད། བོད་མིའི་སྒྲིག་འཛུགས་ནང་ལ་ཡོང་འབབ་སྤྲད་ཡ་རེད། དེ་ཚོ་ཕན་ཐོགས་ཞེ་པོ་བྱུང་བ་རེད། ལགས་སོ་ལགས་སོ། ཨ་ནི་དེའི་རྗེས་ནས་ད་དེ་བོད་གཞུང་གི་ཟེར་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་སྲིད་བྱུས་ལ་འགྱུར་བ་ཞིག་བཏང་ཡས། ད་གཞུང་གི་ངོས་ནས་ཚོང་མ་རྒྱག་ག་གི་ལས་ཀ་ཅིག་བྱུང་བ་རེད་བ། དེ་དུས་སྒང་ལ་བཟོ་གྲྭ་ཚོ་ག་འདྲ་བྱས་རེད། ད་དེ་2001་2་ནང་ལོགས་ལ་དགོངས་བཞེས་བྱས་ནས་2003་ནང་ལོགས་ལ་ད་བོད་པའི་ཚོང་དེ་ད་ཕ་ཡུལ་ཙམ་མ་རེད། རྒྱ་གར་ཡོངས་རྫོགས་ནང་ལོགས་བོད་གཞུང་ལབ་ན་འགྲིག་ཡོད་རེད། ཨ་ནི་དཔལ་འབྱོར་ལས་ཁུངས་མངའ་ཁོངས་ལ་ཁྱབ་ཁོངས་ཡོད་ཀྱོག་བཟོ་སྐྲུན་ད་ཚོང་འབྲེལ་ག་འདྲས་འགྲོ་ཡིན་ན་དེ་སྒོ་རྒྱག་པ་དང་འགལ་རྟགས་ཅན་གྱུར་ཚར་རེད། དེ་ལྟར་བལ་ཡུལ་ནང་ལ་གདན་ཡོད་པ་དེ་ཚང་མ་ད་དེ་ཚོང་ནས་མར་ཉམས་རྒུད་ཆགས་བསྡད། 1996་ནས་བཟུང་ནས་གདན་མར་ཉམས་ཡས་དེ་ད་བལ་ཡུལ་ནང་ལ་ད་སྤུ་གུས་ང་ཚོ་གི་ལས་ཀ་དེ་འདྲ་འདུག་ད་ཁྱབ་སྤེལ་འདྲ་བྱུང་དེ་འདྲ་བལྟས་ཆགས་ནས་སྤྱི་ཡོངས་ད་གདན་ཁོ་རང་གོང་ཆེན་པོ་ཞིག་ཆགས་འདྲ་བོ་ར། རེད་རེད། དེ་བྱས་ནས་གཉིས་ནས་ད་མའོ་པོ་རྙོག་དྲ་ཞིག་བྱུང་། དེ་ནས་མང་པོ་ཞིག་གནས་སྟངས་ཆགས་དུས་ལ་ནི་བཟོ་གྲྭ་ཚོ་ཕྱི་རྒྱལ་ལ་བཀའ་མངགས་ཚུར་གནང་ན་དུས་ཐོག་ཕར་སྤྲད་མ་ཐུབ་ལ། ཨ་ནི་གདན་དཀའ་ངལ་བཟོ་ཐུབ་ཡོད་མ་ར། བཟོ་མ་ཐུབ་དཀའ་ངལ་མང་པོ་ཞིག་ཚོང་པ་མང་པོ་ཞིག་རྒྱ་གར་དུ་འགྲོ་ཡ་དེ་འདྲ་ཆགས་བསྡད་པ་རེད། 2003་4་ལས་འདུག་སེ་འགལ་རྟགས་ཅན་བརྒྱུད་ནས་ད་དཔལ་འབྱོར་ལས་ཁུངས་ཀྱི་ཚོང་འབྲེལ་ཡོངས་རྫོགས་དེ་སྒོ་བརྒྱབ་ཚར་ར། འགལ་རྟགས་བརྒྱུད་ཚར་ཡོད་མ་རེད། ད་ད་ལྟ་ཡིན་ན་ར་རུམ་འཐག་བཟོ་གྲྭ་དེ་མང་ཆེ་ཆེ་དེ་ད་བོད་པ་གི་རེད་བས། ད་དེ་འདྲའི་ཆ་ལ་བོད་པ་བཟོ་གྲྭ་ད་མང་པོ་ཅིག་བོད་པ་རང་གི་བཟོ་གྲྭ་ནི་མང་ཙམ་ཁྱད་ཡོད་མ་རེད། ལགས་སོ། ད་དེ་ཐོན་སྐྱེད་འདྲ་བོ་བྱས་ན་ཡུལ་མི་ཁོ་རང་མང་ཡོད་རེད། རེད་བ་རེད། ད་ནི་ཕྱིར་ཚོང་བྱས་ན་ཡར་མར་ཡོང་ཚོ་ཡིན་ན་བོད་པ་དང་ཡུལ་མི་བྱས་ན་ཧ་ལམ་བོད་པ་མང་ང་མེད་ན་ཉུང་ང་ཡོད་མ་རེད། རེད། ད་རུམ་འཐག་བཟོ་གྲྭ་ནང་ན་བོད་པ་གི་ལས་ཀ་བྱེད་མཁན་ཅིག་ཡོད་རེད། དེ་ཚོ་ཚང་མ་ད་ད་ག་ནང་བཞིན་ཡང་ད་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་འདི་བ་རང་ན་ཡང་ད་བོད་མི་ད་ག་ཚོད་མང་པོ་ཅིག་བསྡད་བསྡད་ཡོད་རེད་བ། ཁོ་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་རེད། འཚོ་རྟེན་དེ་ག་རེ་རེད། ད་བལ་ཡུལ་ནང་ལོགས་ལ་ད་རྒྱལ་ས་ཀ་ཐ་མན་གྲུ་འདྲ་བོ་དེ་ག་མང་པོ་ཅིག་ད་གདན་ནང་ལོགས་ལས་ཀ་བྱེད་མཁན་རེད། གདན་ནང་ལ་མེད་པ་མང་པོ་ཅིག་ད་ཟ་ཁང་ཆུང་ཆུང་བཙུགས་ཡ། ཚོང་ཁང་ཆུང་ཆུང་བཙུགས་ཡ། ནི་ཡང་མགྲོན་ཁང་དེ་འདྲ་རེད། དེ་ཡང་ཚོང་ཙག་ཙིག་རྒྱག་མཁན་དེ་འདྲ་རེད་བ། དེ་ནས་རྒྱ་གར་པ་ར་རྒྱག་རེད་ན་ནི་བོད་ནས་ཕར་ཚུར་དེ་ནས་ཡང་ཅ་ལག་འདྲ་བོ་ཉོས་བོད་ལ་བཏང་ཡ་རེད། དེ་འདྲའི་ཐོག་ལ་འཚོ་བ་འདྲ་བོ་རྒྱག་བསྡད་རྒྱུ་མང་ཆེ་དེ་འདྲ་རེད། རེད། ད་ཁོ་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ཁྱེད་རང་བྱས་ན་ཡིག་ཆ་མེད་ཡ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། ད་བལ་ཡུལ་ནང་ནས་བོད་མི་ཡིན་ལ་1992་ལ་ནེ་པཱལ་གཞུང་ལ་ཡ་སྙན་ཞུ་བརྒྱབ་ནས་ བོད་པ་ལ་སྐྱབས་བཅོལ་ལག་ཁྱེར་སྤྲད་ནས་1992སྤྲད་ཡོད་སྐབས་སུ་ཅིག་ལོ་ཕྲུ་གུ་ལོ་16ཡར་ཐབས་ལ་སྤྲད་ཡོད་རེད། ད་འདི་ག་ཚོ་སྐབས་མཚམས་འདི་ལ་ས་གནས་མི་ཡོད་དང་མེད་གནས་འདུག་ག་ར། མེད་པ་ཡིན་ན་ཁོ་རག་ཡོད་མ་ར། ཡོད་མཁན་ཚོ་རག་ཡོད་རེད། ད་ཕྲུ་གུ་1992སྙན་ཞུ་རྒྱབ་སྐྱོར་འདི་ཅིག་ལ་བསྡུས་ཡོད་མ་རེད། ད་འདི་སྤྲད་དེ་92ནས་འགོ་བཙུགས་ནས་2002ཚོ་བར་དུ་སྐྱབས་བཅོལ་ལག་ཁྱེར་མུ་མཐུད་ནས་སྤྲད་ཡོད་རེད་ནེ་པཱལ་གཞུང་། འདི་ནས་2002ནས་རྦད་མཚམས་འཇོག་བྱས་སྤྲད་ཡོད་མ་རེད། ད་92ལ་ཡར་སྤྲད་དུས་ལ་ཕྲུ་གུ་ལོ་16སྤྲད་ཡོད་རེད། 92ཕྲུ་གུ་ལོ་15དེ་དེ་15སྤྲད་ཡོད་མ་རེད། ད་ལོ་15དེ་དེ་འདྲ་ལོ་36 37ཆགས་འདྲ་བོ་ར། རེད་རེད་རེད། ད་ཕྲུ་གུ་ལོ་15དེ་འཛིན་གྲྭ་10པ་དེ་འཛིན་གྲྭ་12ཐོན། མཐོ་སློབ་ཐོན། རེ་འགས་ཆང་ས་བརྒྱབ། ཕྲུ་གུ་བརྒྱབ། ཕྲུ་གུ་སྐྱེས་བྱས་བསྡད་ཡོད་རེད། ཡིན་ནའི་དེ་ཚོ་ལ་ད་ལག་འཁྱེར་ཡོད་མ་རེད། ད་ལག་འཁྱེར་དེ་ནེ་པཱལ་གཞུང་གི་སྐྱབས་བཅོལ་ལག་འཁྱེར་མ་སྤྲད་ལ་དཀའ་ངལ་ཆེ་ཤོས་དེ་རེད། ད་ཕ་མ་ལ་ཡོད་པ་རེད། དེ་ཚོའི་ཐོག་ཕྲུ་གུ་སྐྱེས་ཚེས་ལག་འཁྱེར་བྲིས་ཡོད་པ་ཚོ་སྨན་ཁང་འདིར་སྐྱེས་བྱུང་དེ་ཚོ་ཡང་དེ་དཀའ་ངལ་བྱུང་བ་ཡོད་རེད། ད་ལག་འཁྱེར་མེད་དུས་ལ་ད། ད་ཕྲུ་གུ་ནེ་པ་ལི་ནས་ཕྲུ་གུ་སྐྱེས་ཡས་ན་དེ་ལག་འཁྱེར་རག་གི་ཡོད་མ་རེད། ཅན་སྤྲད་ཡོད་མ་རེད། ད་1992རྗེས་ལོ་15དེ་ལོ་15ཟེར་ཡོད་སྤྲད་ཡོད་མ་རེད། དེའི་རྗེས་ལ་ཅན་སྤྲད་ཡོད་མ་རེད། ད་བོད་པ་སྐྱེས་དཔེར་ངའི་ཕྲུ་གུ་སྐྱེས་པ་རེད། ངའི་ཕྲུ་གུ་ཚོ་ལ་ནེ་པཱལ་གཞུང་ནས་སྐྱེས་ཚེས་ལག་འཁྱེར་ཅིག་ཁོང་ཚོ་སྤྲད་ཡོད་རེད། སྐྱེས་ཚེས་ལག་འཁྱེར་ནེ་པཱལ་གཞུང་མི་ཚེ་དང་ང་ཚོའི་དེ་ཁག་རེད། ང་ཚོ་ཤོག་དཀར་པོ་ཅིག་ནང་ལ་སྤྲད་ཡོད་རེད། ད་སྐྱེས་དུས་དུས་ཚོད་དང་ལོ་དུས་དང་ཕ་མའི་མིང་དང་ཚོ་དེ་ལ་ཁོང་ཚོ་དམ་ཕྲུག་རྒྱབ་ནས་སྤྲད་ཡོད་རེད། ཨ་ནི་དེའི་ཡིག་ཆ་དེ་གི་ཡང་ནེ་པ་ལི་གི་ཐོབ་ཐང་ཆ་ཚང་ཡོད་རེད། ཁྱོད་དཀའ་ངལ་ག་རེ་འཕྲད་དགོས་ཀྱི། ས་ཆ་ཉོ་བ་ར་དེ་འདྲའི་གི་ཐོབ་ཐང་ཡོད་རེད། ད་སྐྱབས་བཅོལ་ལག་འཁྱེར་སྤྲད་པ་དང་ས་ཆ་ཉོ་ཡས་ཐོབ་ཐང་ཡོད་མ། སྤྱིར་བཏང་ཚོང་དང་ཙག་ཙིག་རྒྱག་ཆོག་ད་ཡིན་ན་ཚོང་ན་ཕྱིར་ཚོང་བྱས་ན་བྱས་ཆོག་མ་རེད། ད་ཟ་ཁང་ཆུང་ཆུང་བྱས་ལ་སོགས་ཚོང་ཁང་བྱས་ལ་སོགས་པ་དེ་ཚོ་ཐོབ་ཐང་དེ་ཡོད་རེད། ད་ཕྲུ་གུ་གི་ལག་འཁྱེར་སྐྱེས་སྐྱོར་དེ་ཚོ་ལ་ཐོབ་ཐང་གང་ཡང་ཡོད་མ་རེད། ད་མོ་ཊ་དང་ལག་འཁྱེར་བཟོ་མོ་ཊ་སྦག་སྦག་ཉོ་ཡ་དེ་ཚོ་ཐོབ་ཐང་ཡོད། ད་ཡིན་ན་ག་རེ་སྐབས་སུ་ཁྲིམས་སྒོ་མེད་དུས་ལ་ཡང་སྦག་སྦག་དང་མོ་ཊ་ཚོ་མི་འགྱུར་བྱས་ལ་མི་ཉོ་དུས་ལ་ཡང་མཚམས་མཚམས་མ་སྤྲད་པ་དེ་དཀའ་ངལ་ཕྲན་བུ་ཕྲན་བུ་བྱུང་བསྡད་ཀྱི་ཡོད་རེད། རེད་རེད་རེད། ད་ང་གཉིས་ཀྱིས་ད་གིན་ནས་གཙོ་བོ་དེ་རིམ་ཐག་བཟོ་གྲྭ་གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་བཟོ་གྲྭ་དེ་ཚོ་དེང་སང་ག་པར་ཡོད་རེད། མང་ཆེ་ཤོས་ཅིག་གཞིས་ཆགས་ཁག་ན་ཡོད་རེད། ཡང་ན་འདི་རྒྱལ་ས་མངའ་ཁུལ་ན་ཡོད་རེད། ད་བལ་ཡུལ་ནང་ལོགས་དེ་རུམ་གདན་ཚོང་རྒྱག་མཁན་ཕྱི་ཚོང་ལས་ཁུངས་ཚང་མ་ད་ཀཏ་མན་ཌུ་ནང་ལ་ཤུགས་ཆེ་ཤོས་རེད། དེ་ནས་གདན་བཟོ་སྐྲུན་བྱས་ཏེ་ཀཏ་མན་ཌུ་ནང་ལོགས་ལ་ཡོད་རེད། ཨ་ནི་བག་ཏུ་པུར་རེད། ལ་ལི་པུར་རེད། ནི་ཡ་རྒྱ་གར་ཕྱོགས་ལ་ཡ་རྒྱ་གཏིང་ཤོར་བ་མང་པོ་ཞིག་ན་ཏཱ་རའི་རྒྱུད་དང་དེ་འདྲ། ཧི་ཏོ་ར་རྒྱུད་དེ་ཚོ་ལ་ད་བཟོ་སྐྲུན་མང་པོ་ཞིག་དེ་བྱས་བསྡད་ཡོད་རེད། ད་ཁྱེད་རང་ན་ཁྱེད་རང་སྒེར་གྱི་ངོས་ནས་རིམ་ཐག་གི་ཚོང་རྒྱག་གི་ཡོད་རེད་དེང་སང་། ཁྱེད་རང་གི་ཚོང་ག་འདྲས་རྒྱག་གོ་ག་འདྲས་འདུག་ད་ང་རང་སྒེར་གྱི་ད་ཚོང་རྒྱག་དེ་ཅི་ད་གཞུང་སྔ་མ་ལས་ཀ་འགོ་2013ནས་འགོ་བཙུགས་བཞག་ནས་བཟུང་ད་གདན་ཚོང་ཁང་བཙུགས་པ། ལགས་སོ་ལགས་སོ། ཚོང་ཁང་བཙུགས་རྒྱུ་གདན་དེ་ཚང་མ་ཐོན་སྐྱེད་ནི་ང་རང་བཟོ་གྲྭ་ནང་ལ་ད་མི་ཟླ་40 50རེད་དེ། ལས་ཀ་སྤྲད་ཡོད་རེད། ཨ་ནི་ཕྱི་ལོགས་ལ་གདན་ཐ་ག་ནས་སྤྲད་ཡོད་རེད། ད་མི་ཟླ་ཚོད་དཔག་བྱས་ན་མི་ཟླ་200ཙམ་ལ་ལས་ཀ་སྤྲད་གདན་སྤྲད་ཡོད་རེད། ད་དེ་རེད་བསམ་ང་ཚོས་ས་གནས་ལ་བཙོང་གི་ཡོད་རེད། ས་གནས་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་རེད། ས་གནས་བོད་པ་རེད། ས་གནས་ཧི་མ་རི་རྒྱུད་ཚོ་རེད། དེ་ཚོ་བཙོང་ཡས་དང་། ཨ་ནི་གང་ལ་གང་འཚམ་ཅིག་ང་ཚོས་ད་ཕྱི་རྒྱལ་ཁག་ལ་ཡང་ང་ཚོས་ཨ་རི་དང་ད་ལྟ་དབྱིན་ཇིའི་ལུང་པར་ང་ཚོས་དེ་ཕྱིར་ཚོང་བྱེད་ཀྱི་ཡོད་རེད། རེད། ད་ད་ལྟ་ཁྱེད་རང་གིས་ཟེར་ན་ཚང་མ་གི་ལབ་ཀྱི་འདུག་འདི་ནས་སྐད་ཆ་དྲིས་དུས་གི་ལ། ཅིག་གདན་གྱི་ཚོང་དེ་ཞེ་པོ་ཞིག་ཉམས་ཤག་ཟེར་ནས། ག་རེ་བྱས་ནས་ཉམས་པ་རེད་བསམ་གྱི་འདུག་ད་གདན་ཚོང་ཉམས་ཡས་དེ་གཅིག་དེ་རེད། 2005གོང་ལ་ད་མའོ་པ་ཏི་སླེབས་དུས་ལ་ནི་ངལ་རྩོལ་པ་ལ་གནོན་ཤུགས་མང་པོ་ཞིག་སྤྲད་པ། རེད་རེད་རེད། ཨ་ནི་དེའི་སྐབས་སུ་ལས་ཀ་མ་བྱས་བྱས། ལས་ཀ་མ་བྱས་དུས་ལ་གདན་ཐོན་སྐྱེད་དུས་ཐོག་སྤྲད་ཐུབ། དུས་ཐོག་མ་སྤྲད་ལ་ཕྱི་རྒྱལ་ལ་ད་ཟླ་བ་3ནང་གདན་ཐོན་ནས་ཕར་སྤྲད་དགོས་ན་ཟླ་བ་3ནང་སྤྲད་ཐུབ་པ་ཞིག་དགོས་ར། ཁོ་སྤྲད་མ་དུས་ལ་དཀའ་ངལ་དེ་ཚང་མ་ཉུང་དུ་ཉུང་དུ་རྒྱ་གར་ལ་མར་འགྲོ་ཤག་ར། དེ་གིས་ད་གདན་ཚོ་གཅིག་དེ་ཉུང་འགྲོ། གཉིས་པ་དེ་གདན་ད་ཅིག་བལ་ཡུལ་གདན་དེ་ཚང་མ་ལག་ཤེས་ཁོ་ན་རེད་བ། ལག་པས་བཟོས་རྒྱུ་ཡོངས་རྫོགས། ལག་པས་བཟོས་ཡོངས་སོང་ཙང་གོང་ཆེན་པོ་ཞིག་ཆགས་འགྲོ། དེའི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་མར་ཅིག་ཟག་འགྲོ་རེད། གཉིས་ནས་ད་གདན་ཡང་ལས་ཀ་བྱེད་མཁན་ང་ཚོ་ཁོ་རང་ལས་ཀ་བྱེད་མཁན་ཉུང་འགྲོ་རེད། དེ་འདྲའི་ཐོག་ནས་ད་མར་ཉམས་རྒུད་འགྲོ་ཡས་ད་དེ་འདྲ་འགྲོ་རེད། རེད། ད་ཁྱེད་རང་གི་ངོས་ནས་ཁྱེད་རང་གི་ཚོང་ག་འདྲས་འདུག་ཉམས་རྒུད་འགྲོ་གི་འདུག་ཡག་ག་འགྲོ་གི་འདུག་ག་འདྲས་འདུག་ད་ང་རང་སྒེར་གྱི་བསམ་བློ་བཏང་ན་སོ་སོས་ཚོང་འདྲ་བོ་ག་འདྲས་འདྲ་བོ་རྒྱག་པ་ཡིན་ན་འབད་བརྩོན་བྱས་རེད། དུས་ཚོད་དང་འཚམ་པའི་ད་དཔེ་གསར་བཟོ་ཡ་ཡིན་ན་རེད། རི་མོ་བཟོ་ཡ་ཡིན་ན་རེད། དེ་ཚོ་དང་ནི་གཙོ་ཆེ་ཤོས་སྤུས་ཀ་དེ་ཡག་པོ་ཞིག་བཟོ་ཡ་དང་། མི་ལ་དགོས་པ་དེ་དུས་ཐོག་སྤྲད་ཐུབ་པ་ཡིན་ན་ཚོང་ཡག་པོ་བསྡད་ཀྱི་རེད་བསམ་བསམ་ཞིག་ང་རེད་ཟེར་ན་དེ་འདྲ་ང་རང་སྒེར་གྱི་ཚོང་འདྲ་བོ་བྱས་ན་དེ་འདྲ་ཡག་པོ་ཆགས་འདྲ་ཡོད་ཞུ་ཡིན། རེད། ད་ཁྱེད་རང་ཚོ་བལ་ཡུལ་ནང་ན་རིམ་ཐག་བཟོ་གྲྭ་མང་པོ་ཡོད་དུས་ང་རང་བཞིན་གྱི་འགྲན་བསྡུར་འདྲ་བོ་ཞིག་ཡོང་གི་ཡོད་རེད་བ་ད། ཕྱིར་ཚོང་བྱེད་ཡས་ན་འདི་གི་མང་པོ་ཞིག་དེ་བྱེད་དུས་སྒང་ལ་ད་ཉོ་མཁན་ཟེར་ན་རེད། ཁོ་ཚོ་གི་ད་སྤུས་ཚད་གཙོ་བོ་དེ་ག་རེ་ལྟ་གི་འདུག་ད་ཕྱི་རྒྱལ་ལ་ཕྱིར་ཚོང་ཞུ་ཡས་དེ་མི་སོ་སོ་སོ་ལ་བཟོ་གྲྭ་སོ་སོ་སོ་ལ་ཚོང་པ་མི་འདྲ་མི་འདྲ་ཡོད་རེད་བ། ཚོང་པ་མི་འདྲ་མི་འདྲ་ཚོང་པ་མི་འདྲ་སོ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 ་གི་ད་ཚོས་གཞི་རེད། རི་མོ་རེད། ཁོ་རང་ཚོའི་དགོས་པ་ནང་བཞིན་བཟོ་བསྡད་ཡོད་རེད། དེ་ཚོ་ལ་འགྲན་བསྡུར་ཞེ་པོ་གང་ཡང་ཡོད་མ་རེད། ད་སོ་སོ་སོ་པའི་ཅིག་ཚོང་པ་གཅིག་གིས་ད་གདན་བཟོ་གྲྭ་གཉིས་ཙམ་ཉོས་ན་ཨ་ནི་ཁོ་ཁྱད་པར་འགྲོ་ཞིག་ར། རེད་བ་རེད་བ། སྤྱིར་བཏང་ད་མི་སོ་སོའི་ཐོན་སྐྱེད་བཟོ་ཡ་རེད། སོ་སོའི་ཅིག་སྤུས་ཚད་བཟོ་ཡ་རེད། དུས་ཐོག་སྤྲད་ཐུབ་པའི་དེ་ཚོ་བྱས་པ་ཡིན་ན་ ཚོང་དེ་འདྲ་ཡག་པོ་དེ་གནས་སྟངས་དཔེ་ཡག་པོ་འདྲ་བོ་རེད། ལགས་སོ་ལགས་སོ། ད་ད་ལྟ་ཡིན་ན་རབ་ཅིག་གདན་འཐག་ཡག་གི་རྒྱུ་ཆ་དེ་ཚོ་བོད་ནས་ཡོང་དགོས་པ་རེད། ཡང་ན་ནེ་པ་ལི་ས་གནས་རང་ནས་ཡོང་དགོས་པ་རེད། ད་གདན་དེ་བལ་དེ་1973ཚོའི་ནང་ལོགས་ལ་ད་བལ་ད་ཕྱི་རྒྱལ་བཏང་ཡས་ཤུགས་ཆེ་འགྲོ་སོང་། ད་བཟོ་གྲྭ་རྒྱ་ཆེ་མང་པོ་སོང་། ད་གཞིས་ཆགས་ཁག་བཙུགས། དཔལ་འབྱོར་གླིང་བཙུགས་ཟིན་ལ་བོད་བལ་འདང་གི་ཡོད་མ་རེད། བོད་འདང་གི་ཡོད་མ་རེད། མ་འདང་ནི་ལ་ང་ཚོའི་བོད་པའི་ད་ཅིག་བཟོ་གྲྭ་ཁག་གི་མཉམ་རུབ་ཀྱིས་ཅིག་བཙུགས། བལ་འོས་འགྲེམས་བྱས། ཨ་ནི་ང་ཚོ་ཕྱི་རྒྱལ་དེ་ནིའུ་ཛི་ལན་བལ་དེ་ལུག་བལ་དེ་ཚུར། ནིའུ་ཛི་ལན་ནས་ཚུར་གོ། ད་ནིའུ་ཛི་ལན་བལ་དེ་དང་ཡིན་ཅང་ང་ཚོ་དབྱིན་ཇི་བལ་ལ་ཚུར་ལྟོས་རེད། ད་དབྱིན་ཇི་བལ་དེ་སྤུས་ཚད་དེ་སྐྱོ་ཡོད་རེད། ད་ནིའུ་ཛི་ལན་བལ་དེ་སྤུས་ཚད་ཡག་རེད། ད་དེ་འདྲའི་ཆ་ནས་ནིའུ་ཛི་ལན་བལ་དང་བོད་ཀྱི་བལ་གཉིས་བསྲེས་ནས། ད་ཚོང་པ་མི་འདྲ་གི་སོ་སོ་སོ་དགོས་མཁོ་མི་འདྲ་ཡོད་རེད། རེད་རེད། དེ་གའི་80%ཐམ་པ་བོད་བལ་སྤྲད། 20%ཐམ་པ་ནིའུ་ཛི་ལན་སྤྲད། 50%ཐམ་པ་བོད་བལ་སྤྲད། 50%ཐམ་པ་ནིའུ་ཛི་ལན་སྤྲད། རེད་བ། དེ་ག་10%ནིའུ་ཛི་ལན་སྤྲད། 90%བོད་བལ་སྤྲད་ཟེར། མང་ཆེ་བོད་པའི་བལ་དེ་སྤུས་ཀ་དག་སོང་ད་དེ་ལ་གདམ་ག་མང་ཆེ། ད་ད་ལྟ་ཡིན་ན་བོད་པ་གི་བལ་བེད་སྤྱོད་བཏང་ཡ་དེ་གདན་ཡག་ག་ཟིག་གི་ཡོད་རེད། རེད། བོད་བལ་དེ་བོད་བལ་དེ་བལ་དེ་ཚོ་ལ་ཞག་རྩི་དང་ཚོ་ཡག་ཡོད་ར། བཀྲུས་བལ་དེ་རྒྱུ་མ་བཀྲུས་བཀྲུས་བཀྲུས་བྱས་ན་ཞག་རྩི་དེ་ཡག་དེ་ཡོད་རེད། ད་ཕྱི་རྒྱལ་བལ་ནིའུ་ཛི་ལན་བལ་དེ་ཏོག་ཙམ་སྣ་རིང་པོ་རེད། མ་རིང་པོ་རེད། དེ་གཉིས་སྤྲད་ཞེས་ལ་ནི་གཅིག་གི་ཁོའི་ཞག་རྩི་ཁོ་བོད་པའི་དེ་ར། སྣ་རིང་པོ་དེ་ཐུབ་དེ་ཆད་ཡོང་ཡས་དེ་ནིའུ་ཛི་ལན། འདི་ཚོ་མཉམ་པོ་སྤྲད་ཞེས་ལ་དེའི་སྤུས་ཀ་དེ་ཡག་འགྲོ་གི་རེད། ཨ་ལེ་ལེ། དེ་ད་ཁྱེད་རང་ཚོ་ད་མཁྱེན་གྱི་ཡོད་རེད་བ། ད་གདན་བཟོ་མཁན་རེད་དེ། འདི་ཉོ་མཁན་དེ་ཚོ་ག་འདྲ་ཞིག་ནས་ཧ་གོ་གི་རེད་དེ། ད་ཉོ་ཡ་དེ་ཅི་ད་ཁོ་རང་ཚོ་པའི་ཁྲོམ་ར་ནང་བཏང་དགོས་ར། དེ་ཚོས་ང་ཚོའི་གདན་བཟོས་ཏེ་དཔེར་ན་ཚོང་པ་གསར་པ་བཙུགས་ཡ་ན་ཁོ་རང་ཚོས་དང་པོ་ཞིབ་འཇུག་བྱེད་ཀྱི་རེད། རེད་རེད་རེད་རེད། དེའི་ཁྲོམ་ར་དེ་ག་འདྲས་འགྲོ། དེའི་ཐོན་སྐྱེད་ག་འདྲས་འགྲོ་འདུག་དེ་འདྲས་འདུག་དེ་དཔེར་ན་ཨ་རི་ལ་དཔེར་ཚོང་པ་ཅིག་ང་ལ་གསར་པ་ཚོང་པ་གསར་པ་ཅིག་ངའི་རྩར་སླེབས་པ་ཡིན་ན། ཁོ་རང་ངའི་རྩར་ཞིབ་འཇུག་བྱེད་ར། ལགས། གདན་བཟོ་སྟངས་ག་འདྲས་བཟོ། གདན་ག་འདྲས་སྤུས་ཚད་ག་འདྲས་དགོས་འདུག་དེ་ལ་དཔེ་ཁོ་རང་ཚོ་དེ་ང་ཚོས་དཔེ་བཟོས། དཔེ་བཟོས་ཕར་འཁྱེར་འགྲོ་རེད། ཁོ་རང་ཚོ་ཕར་ཁྲོམ་ར་བསྟན་ཤེས་ར། དེ་ཁྲོམ་ར་ནས་ཡག་པོ་བྱུང་ན་འདི་ལ་ནི་དཀའ་ངལ་ཡོང་བསྡད་ཡོད་རེད། རེད་རེད་རེད། ད་ད་ལྟ་ཡིན་ན་ཁྱེད་རང་གིས་ད་གིན་གསུངས་སོང་ཅིག་ཕྱིར་ཚོང་བྱེད་ཡ་དེ། གདན་དེ་ད་ལྟ་ཆེན་པོ་རེད་ཟེར། དེ་ཅི་དེ་ག་ལ་ཡང་དེ་གི་བལ་ཡུལ་གཞུང་ལ་རང་བཞིན་གྱི་ཅིག་ཕན་ཅིག་ཐོགས་ཀྱི་ཡོད་རེད། ཅིག་ད་ཊེག་སི་ཟེར་ན་རེད། ག་རེ་ག་རེ་བལ་ཡུལ་གཞུང་ལ་ཁྱེད་རང་ཚོ་ག་རེ་ཞབས་འདེགས་བྱེད་ཐུབ་ཀྱི་རེད་དེ་གི། ད་བལ་ཡུལ་གཞུང་ལ་ང་ཚོ་བོད་པའི་གདན་བཟོ་རྒྱུ་ལས་ལས་མི་མང་པོ་ཞིག་ཡུལ་མི་མང་པོ་ལས་ཡག་ཞེ་པོ་སྤྲད་ཐུབ་ཀྱི་ཡོད་ར། ལགས་སོ་ལགས་སོ། ཨ་ནི་གདན་དེ་ཕྱིར་ཚོང་བྱས་པ་དེ་བལ་ཡུལ་གཞུང་ལ་ཕྱིར་ཚོང་ཡོང་རྒྱུ་དེ་ཚང་མ་ཚུར་དངུལ་ཚང་མ་ཕྱི་རྒྱལ་དངུལ་ནས་ཚུར་ཡོང་དེ་ར། རེད། འདི་གི་བལ་ཡུལ་གཞུང་ཕན་འགྲོ་གི་ར། ཡོང་འབབ་ཆ་ནས། རེད། ད་འདི་འདྲའི་གི་ད་ལྟའི་སྒང་ལ་བལ་ཡུལ་ནང་ན་ཚོང་པ་དེ་འདྲའི་ཟེར་ན་རེད། ད་ཡང་བོད་པ་ད་རྒྱུ་ཆེན་པོ་དེ་འདྲའི་མང་པོ་འདུག་བ། ད་མང་ཆེ་ཆེ་ཡིན་ན་རིམ་ཐག་བཟོ་གྲྭ་དེ་ཚོ་གང་ལ་གང་འཚམ་དཔལ་འབྱོར་སྒང་ནས་ད་ཡག་པོ་ཅིག་འགྲོ་གི་འདུག་བ། དེ་ཅི་དེ་སྒང་ལ་བལ་ཡུལ་ནང་ན་ད་བོད་པ་ཡང་ཅིག་ཕྱུག་པོ་དང་དབུལ་པོ་དེ་འདྲའི་ཆ་མ་མཉམ་པ་གནས་ཚུལ་ཅིག་ངས་མཐོང་བསྡད་ཀྱི་འདུག་ཅིག་ད་ཅོ་ཏན་ད་ཁོ་ན་ད་ག་ཚོད་འཚོ་བ་བརྟེན་ས་མེད་ཡ་དེ་འདྲའི་དཀའ་ངལ་འཕྲད་ཡ་ཅིག་ཡོང་གི་འདུག་བ། ད་ཁོ་ཚོ་གི་ཅིག་མི་སྐྱོ་བོ་དེ་ཚོ་དཀའ་ངལ་སེལ་ཡ་ལ་ཐབས་ཤེས་ག་རེ་ཡོད་རེད། ད་གཙོ་ཆེ་ཤོས་བལ་ཡུལ་ནང་ལ་བོད་པའི་དཀའ་ངལ་སེལ་ཡ་དཀའ་ངལ་ཆེ་ཤོས་དེ་ལག་འཁྱེར་དེ་རེད། ལགས་སོ། ལག་འཁྱེར་དེ་ཡག་པོ་སྤྲད་ཐུབ་ན་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད། ད་དེ་མིན་པ་དེ་དཔེར་ན་བོད་པ་ཚོང་རྒྱག་མཁན་དེ་ཚོའི་ཐོག་ལ་ད་གཞོན་སྐྱེས་མང་པོ་ཅིག་ལ་ད་ཚོང་སློབ་སྦྱོང་བྱེད་རྒྱུ་དེ་ཚོ་ལ་ལམ་སྟོན་བྱེད་སློབ་སྟོན་བྱེད་རེད་བ། དེ་ཚོ་ལམ་ཁ་བསྟན། ཚོང་འདི་འདྲ་འདྲ་བརྒྱབ་ན་ཡག་པོ་དེ་ཚོ་ལམ་སྟོན་བྱས་པ་ཡིན་ན་ཕན་ཐོགས་འདྲ་པོ་ཡོང་གི་རེད། ལགས་སོ། ད་ཁྱེད་རང་ད་ལྟ་གསུངས་སོང་ལག་ཁྱེར་མེད་ཡ་དཀའ་ངལ་དེ་ཟེར་གི་འདུག་བ། ད་དེ་མང་པོ་ཅིག་གིས་དེ་འདྲ་ཟེར་གི་འདུག་དེ་ཡོང་དེ་ག་ལ་ཁོང་རང་ཚོ་ག་གེ་ཡོད་པ་མ་རེད། ད་འཚོ་བ་བརྟན་པོ་ཡོད་པ་མ་རེད། ཨ་ནི་ཅིག་དེ་ཅིག་དེ་ག་ལ་རང་བཞིན་གྱི་སེམས་དེ་ས་ཆ་འདི་ཆགས་མ་ཐུབ་ཚེ་ཨ་ནི་འཚོ་བ་དེ་ཡར་འགྲོ་ཐུབ་ཀྱི་མི་འདུག་ཟེར་གསུངས་ཡོད་རེད། དེ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རོགས་སྐྱོར་ག་རེ་བྱེད་ཐུབ་ཀྱི་རེད། ད་བོད་གཞུང་སྒྲིག་འཛུགས་ངོས་ནས་ད་ཅིག་བོད་པ་ཚོ་ད་ཚོང་རྒྱག་མཁན་ཚོ་དཀའ་ངལ་ཡོད་སྐྱོ་ཚོ་ཚོ་ལ་མ་རྩ་བཙུགས་ཡས་སོགས་པ་རེད་བ། ཨ་ནི་ལམ་སྟོན་བྱས་སོགས་པ་དེ་ཚོ་ལ་ད་ཅིག་སྦྱོང་བརྡར་སྤྲད་སོགས་པ་ལ་མི་རིགས་པའི་དེ་ཚོ་ཕན་ཐོགས་འདྲ་བོ་བྱེད་ཐུབ་ཡས་རེད། ད་གཉིས་པ་དེ་ལག་འཁྱེར་དེ་རེད་བ། ལག་འཁྱེར་དེ་སྔ་མ་ཡིན་ན་དོན་གཅོད་སྒང་དུ་ཁ་ཐུག་བྱས་དེ་ཡོད། ད་འདི་ངས་སྔ་མ་ཞུ་རྒྱུ་བྱུང་། ལག་འཁྱེར་ཞུ་ཡས་དེ་དཔེར་ན་རྫོང་རྫོང་བརྒྱུད་ནས་ཤོག་དཔེ་བྱས་ན་ཤར་ཁུམ་བུ་ཡིན་ན་ཤར་ཁུམ་བུ་རྫོང་གི་གཞིས་ཆགས་དེའི་ཁོངས་གཏོགས་ས་གནས་འགོ་འཛིན་འདི་གི་དཀའ་ངལ་གང་ཡོད་པ་དེ་ཤར་ཁུམ་བུའི་རྫོང་དེ་ལ་དཔོན་དེ་ལ་ཞུས་ཡོད། རེད་བ། སྤོག་ར་ཁུལ་ཡིན་ན་སྤོག་ར་ཁོ་རང་རྫོང་ལ་ཞུས་ཡོད་ཤོག་ད་སྟབས་བདེ་བྱུང་ན་སྟབས་བདེ་བྱུང་ན་ཝ་ལུང་ཚོ་ར་དེ་ཚོ་རྫོང་དཔོན་ཞུས། ཨ་ནི་ཡ་གློ་ཚེ་རོགས་འདྲ་བོ་ཡིན་ན་གློ་རྫོང་། ཨ་ནི་ཤབ་རུ་ན་ཁོ་རང་ཚོ་ཞུས། རྡོ་པ་ར་ཚོ་ཞུས། ཇོ་ལ་གལ་ཇོ་ལ་གལ་རྒྱལ་ས་ཕ་བུ་ཆུང་གི་ཚོ་ཅིག་ཞུས་པ་ཡིན་ན་རྫོང་སོའི་རྫོང་དཔོན་དུ་ཞུས་པ་ཡིན་ན་རྫོང་དཔོན་དེ་ཚོས་ནང་ནེ་པཱལ་གཞུང་ནང་སྲིད་ལ་ཡར་ཞུ་ཆོག་པ། རེད་རེད། ནང་སྲིད་ཞུས་པ་ཡིན་ན་ང་ཚོའི་མི་ཁ་ཐུག་ཞུས་བྱ་བ་དང་ཁོ་ ཁོ་རང་ཚོ་མི་བཞུགས་པར་ཁྱད་པར་འགྲོ་ར། རེད་པ་རེད། ད་སྤོག་ར་རེད། སྤོག་ར་ཡི་གཞིས་ཆགས་ནས་བསྡད་མཁན་བོད་པ་མང་པོ་ཅིག་གཞིས་ཆགས་ནས་རྫོང་དཔོན་ནང་བཞུགས་དུས་ལ་དཔེར་ན་མོ་ཊ་བཏང་མཁན་ལག་འཁྱེར་སྤྲད་ལ་སོགས་པ་ཚོང་ཁང་སྒོ་ཕྱེ་ཚོ་ལས་སླ་པོ་འདྲ་བོ་རག་འགྲོ་རེད། རེད་རེད་རེད། ཀ་ཏ་མན་ཌུ་ཡིན་ན་དཀའ་ལས་ཁག་པོ་འདྲ་ཡོད་རེད། ད་འདི་གཞུང་ལ་ཁྲིམས་གང་ཡོད་མ་རེད། གཞུང་གི་འཛིན་སྐྱོང་བྱེད་མཁན་དབང་ཚད་ཡོད་ཀྱི་མི་དེ་གི་གནས་སྟངས་དེ་སྐྱབས་བཅོལ་གནས་སྟངས་དེ་འགོ་ཚུགས་དང་མ་ཚུགས་དང་དེ་ཚོ་ལ་ཅིག་ད་ཐོབ་ཐང་སྤྲད་དང་མ་སྤྲད་དབང་ཚད་རེད་བ། ཁོ་རང་ཚོའི་དབང་ཚད་ཐོག་སྤྲད་བཞག་ན་མི་འགྲིག་གང་ཡོད་མ་རེད། ལགས་སོ། དེ་ཚོ་ཅིག་ཞུས་པ་ཡིན་ན་དེ་འདྲའི་ཐོག་ནུས་པ་ཐོན་ཡོད་འགྲོ་བསམ་བསམ་བྱས་བསྡད་འདུག། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་གང་ག་ནས་མཚམས་དགོས་བྱུང་སོང་། དེ་རིང་ཚེ་རིང་དོན་གྲུབ་ལགས་ཀྱིས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་པར་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་གི་གླེང་མོལ་གྱི་ལེ་ཚན་འདི་ཡིན་ན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ཡོད་པའི་ཧོ་ཊེལ་ཊི་བེཊ་ཨིན་ཊར་ནེ་ཤ་ནལ་ཞེས་པའི་བོད་ཀྱི་གསོལ་མགྲོན་ཁང་གི་ཡང་ཐོག་ནས་ད་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་ནས་རྒྱང་སྲིང་ཞུ་གི་ཡོད། ཨ་ནི་དེ་རིང་ན་ང་ཚོ་འདི་ཧོ་ཊེལ་ཊི་བེཊ་ཨིན་ཊར་ནེ་ཤ་ནལ་གྱིས་ང་ཚོ་ལ་མཐུན་རྐྱེན་སྦྱར་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་ཚོས་ང་ཚོ་བརྙན་འཕྲིན་ལ་གཟིགས་པར་ཐུགས་རྗེ་ཆེ།